ལོ་རྒྱུས་33པ་ཡི་ལེའུ་ལྔ་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡིས་ས་མ་རི་ཡ་ཡི་བུ་མོ་དང་མཉམ་དུ་སྐད་ཆ་བཤད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་ཡེ་ཤུ་ས་མ་རི་ཡ་ཡུལ་བརྒྱུད་ནས་ཕེབས་ཏེ་སེ་ཀར་ཡི་གྲོང་སྡེ་ལ་སླེབས་པ་རེད། ས་ཆ་དེ་ལ་སྔོན་མ་ཡ་ཀོབ་ཡིས་བཟོ་གནང་བའི་ཁྲོན་པ་ཞིག་ཡོད་པ་དང་། གཙོ་བོ་ཡེ་ཤུ་དཀའ་ལས་ཁག་ནས་ཁྲོན་པ་དེ་ཡི་འགྲམ་དུ་ངལ་གསོ་གནང་བ་རེད། སྐབས་དེ་དུས་ཉིན་གུང་ཙམ་ཡིན་པ་རེད། ཡེ་ཤུ་ཡི་སློབ་མ་རྣམས་གྲོང་གསེབ་ལ་ཁ་ལག་ཉོ་དུ་ཕྱིན་པ་རེད། སྐབས་དེ་དུས་ས་མ་རི་ཡ་བུད་མེད་ཞིག་ཁྲོན་པ་ལ་ཆུ་ལེན་དུ་ཡོང་བ་རེད། ཡེ་ཤུ་ཡིས་མོ་ལ་གསུངས་པ། ང་ལ་འཐུང་ཆུ་ཞིག་སྤྲད་དམ། ས་མ་རི་ཡ་བུད་མེད་ཀྱིས་ཡེ་ཤུ་ལ་སྨྲས་པ། ཁྱེད་ནི་ཡ་ཧུ་དཱ་པ་ཡིན་པ་དང་། ང་ནི་ས་མ་རི་ཡ་ཡི་བུད་མེད་ཞིག་ཡིན། ཁྱེད་ཀྱིས་ང་ལ་འཐུང་ཆུ་ཡི་སྐོར་ག་འདྲ་སྐད་ཆ་དྲི་ཐུབ་ཀྱི་འདུག་ཞེས་མོ་ཡིས་བརྗོད་པ་རེད། གང་ཡིན་ཟེར་ན་ཡ་ཧུ་དཱ་པ་དང་ས་མ་རི་ཡ་གཉིས་བར་ལ་འབྲེལ་བ་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ཡེ་ཤུ་ཡིས་མོ་ལ་གསུངས་པ། ཁྱེད་ཀྱིས་དཀོན་མཆོག་གི་གནང་སྦྱིན་དེ་ག་རེ་ཡིན་པ་དེ་ཧ་གོ་གི་མ་རེད། ཁྱེད་ལ་སྐད་ཆ་དྲི་མཁན་དེ་སུ་ཡིན་པ་ཁྱེད་ཀྱིས་ཤེས་ཀྱི་མ་རེད། གལ་སྲིད་ཁྱེད་ཀྱིས་ཧ་གོ་ནས་ཁོང་ལ་སྐད་ཆ་དྲིས་པ་ཡིན་ན། ཁོང་གིས་ཁྱེད་ལ་ཚེ་མཐའ་མེད་པ་ཆུ་དེ་གནང་གི་རེད། བུད་མེད་ཀྱིས་ལན་དུ། རྒན་ལགས། ཁྲོན་པ་དེ་ཧ་ཅང་གཏིང་ཟབ་པོ་ཡིན་ཙང་ཁྱེད་ལ་ཆུ་ལེན་ཆེད་སྣོད་ཆས་གང་ཡང་མི་འདུག་དེ་འདྲ་སོང་ཙང་ཁྱེད་ཀྱིས་ཚེ་མཐའ་མེད་པའི་ཆུ་དེ་ག་འདྲ་ལེན་གྱི་ཡིན་ནམ། ང་ཚོ་ཡི་མེས་པོ་ཡ་ཀོབ་ཀྱིས་ཁྲོན་པ་དེ་ང་ཚོ་ལ་གནང་ཡོད། ཁོང་དང་ཁོང་གི་བུ་ཕྱུགས་ཟོག་རྣམས་ཀྱིས་སྔོན་མ་ཁྲོན་པ་དེ་ཡི་ཆུ་དེ་འཐུང་གི་ཡོད། ཁྱེད་ནི་ཁོང་ལས་གལ་ཆེན་པོ་ཡི་མི་ཞིག་ཡིན་པས། ཡེ་ཤུ་ཡིས་གསུངས་པ། མི་སུ་ཞིག་གིས་ཁྲོན་པ་དེ་ཡི་ཆུ་འཐུངས་པ་ཡིན་ན་ཡང་བསྐྱར་ཁ་སྐམ་གྱི་རེད། འོན་ཀྱང་མི་སུ་ཞིག་གིས་ང་ཡིས་སྤྲད་པའི་ཆུ་དེ་འཐུངས་པ་ཡིན་ན་རྩ་བ་ནས་ཁ་སྐམ་གྱི་མ་རེད། བདེན་པ་རེད། ངས་སྤྲད་པའི་ཆུ་དེས་ཁོང་གི་ནང་དུ་དེའི་རྗེས་ནས་རྒྱུན་དུ་ཆུ་མིག་ཆགས་ཀྱི་རེད་ཞེས་གསུངས་པ་རེད། བུད་མེད་ཀྱིས་ཞུས་པ། རྒན་ལགས། ཆུ་དེ་ང་ལ་གནང་རོགས། ང་ལ་ཡང་བསྐྱར་རྩ་བ་ནས་ཁ་སྐམ་གྱི་མ་རེད། ང་རྟག་པར་དེ་ལ་ཆུ་ལེན་ག་ཡོང་དགོས་མ་རེད་ཞེས་ཞུས་པ་རེད། ཡེ་ཤུ་ཡིས་མོ་ལ་བརྗོད་པ། འགྲོ་ནས་སོ་སོའི་ཁྱོ་ག་ཁྲིད་ནས་དེ་ལ་ཤོག་ཞེས་གསུངས་པ་རེད། མོ་ཡིས་བརྗོད་པ། ང་ལ་ཁྱོ་ག་མེད། ཡེ་ཤུ་ཡིས་གསུངས་པ། ཁྱེད་ལ་ཁྱོ་ག་མེད་ཟེར་བ་དེ་བདེན་པ་རེད། དངོས་གནས་རེད། ཁྱེད་ལ་ཁྱོ་ག་ལྔ་ཡོད་པ་རེད། ད་ལྟ་ཁྱེད་དང་མཉམ་དུ་ཡོད་པ་སྐྱེས་པ་དེ་ནི་ཁྱེད་ཀྱི་ཁྱོ་ག་མ་རེད། ཁྱེད་ཀྱིས་ག་རེ་བརྗོད་པ་དེ་དངོས་གནས་བདེན་པ་རེད། བུད་མེད་ཀྱིས་བརྗོད་པ། རྒན་ལགས། ཁྱེད་ནི་ལུང་བསྟན་པ་ཞིག་ཡིན་ས་རེད། ང་ཁྱེད་ལ་དྲི་བ་ཞིག་ཡོད། ང་ཚོའི་རི་བོ་དེ་ལ་དད་པ་ཕུལ་གྱི་ཡིན། ཡིན་ན་ཡང་ཡ་ཧུ་དཱ་པ་རྣམས་ཀྱིས་ང་ཚོ་ཡེ་རུ་ཤ་ལེམ་ལ་དད་པ་ཕུལ་དགོས་ཀྱི་རེད་ཟེར་བ་དེ་ག་རེ་བྱས་ནས་ལབ་ཀྱི་ཡིན་ནམ། ཡེ་ཤུ་ཡིས་གསུངས་པ། བུད་མེད་ལགས། ང་ལ་ཡིད་ཆེས་བྱེད་དམ། ཡེ་རུ་ཤ་ལེམ་དང་རི་བོ་དེ་སྒང་ལ་མ་ཡིན་པའི་ཡབ་ཆེན་ལ་དད་པ་ཕུལ་བའི་དུས་ཤིག་ཡོང་གི་རེད། དུས་ཚོད་གསར་པ་ཞིག་ཡོང་གི་ཡོད་པ་དེ་དེ་ལ་སླེབས་ཡོད། ཡབ་ཆེན་ལ་སེམས་ཉིད་དང་དྲང་བདེན་ནང་དུ་དད་པ་ཕུལ་གྱི་ཡོད། དངོས་གནས་དད་པ་ཕུལ་མཁན་དེ་ཚོ་ལ་ཡབ་ཆེན་དཀོན་མཆོག་གིས་ཐུགས་མཉེས་པོ་གནང་གི་ཡོད། དཀོན་མཆོག་ནི་ཐུགས་ཉིད་ཡིན་པ་དང་། ང་ཚོ་དད་པ་ཕུལ་མཁན་རྣམས་ཀྱིས་ཁོང་ལ་བདེན་པ་དང་ཐུགས་ཉིད་ནང་དུ་དད་པ་ཕུལ་དགོས་ཀྱི་ཡོད། བུད་མེད་ཀྱིས་བརྗོད་པ། མ་ཤི་ཀ་ཡོང་གི་ཡོད་པ་ངས་ཧ་གོ་གི་ཡོད། མ་ཤི་ཀ་ཕེབས་དུས་ཁོང་གི་བྱ་བ་ཐམས་ཅད་ང་ཚོ་ལ་གསལ་བཤད་གནང་གི་རེད་ཞེས་ཞུས་པ་རེད། ཡེ་ཤུ་ཡིས་གསུངས་པ། ཁྱེད་ཀྱིས་ག་རེ་སྐོར་ལ་སྐད་ཆ་བཤད་བཞིན་ཡོད་པ་དེ་ནི་ང་ཡིན་ཞེས་གསུངས་པ་རེད། སྐབས་དེ་དུས་ཡེ་ཤུ་ཡི་སློབ་མ་རྣམས་གྲོང་གསེབ་ནས་ཚུར་ལོག་ཡོང་བ་དང་། ཡེ་ཤུ་བུད་མེད་ཞིག་དང་མཉམ་དུ་སྐད་ཆ་བཤད་བཞིན་ཡོད་པ་མཐོང་ནས་ཧང་སངས་པ་རེད། འོན་ཀྱང་ཁོ་ཚོ་མི་སུ་གཅིག་གིས་སྐད་ཆ་གང་ཡང་མ་དྲིས་པ་རེད། མོ་ཡིས་ལག་ཟམ་ཆུ་སྣོད་དེ་གཡུགས་ནས་གྲོང་གསེབ་ལ་ཕྱིན་པ་དང་། མི་མང་རྣམས་ལ། ཤོག་དང་། མི་ཞིག་གིས་ངས་ག་རེ་བྱེད་ཀྱི་ཡོད་པ་ཚང་མ་ཤེས་ཀྱི་འདུག་ཕལ་ཆེར་ཁོ་མ་ཤི་ཀ་ཡིན་ས་རེད་ཞེས་བརྗོད་པ་རེད། མི་མང་རྣམས་ཀྱིས་ཁྲོན་པ་ཡི་རྩ་ལ་ཡེ་ཤུ་དྲུང་དུ་ཡོང་བ་རེད། སློབ་མ་རྣམས་ཀྱིས་ཡེ་ཤུ་ལ། རྒན་ལགས། ཞལ་ལག་མཆོད་རོགས་ཞེས་ཞུས་པ་རེད། འོན་ཀྱང་ཡེ་ཤུ་ཡིས་ལན་དུ། ངའི་ཁ་ལག་ག་རེ་ཡིན་པ་ཁྱེད་ཚོ་རྩ་བ་ནས་ཧ་གོ་གི་མ་རེད། སློབ་མ་རྣམས་ཀྱིས་ཕན་ཚུན་གཅིག་གིས་གཅིག་ལ། མི་ཞིག་གིས་ཁོང་ལ་ཁ་ལག་ཞིག་ཕུལ་བ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་གསུངས་པ། ང་ཡི་ཁ་ལག་དེ་ནི་ང་ཡི་ཨ་ཕ་མཁའ་ལ་གནས་པ་དེ་རེད། ངས་ཁོང་གི་ཐུགས་དགོངས་ཚང་མ་བྱེད་དགོས་པ་དེ་ནི་ང་ཡི་ཁ་ལག་རེད། ཁྱོད་ཚོ་ཡིས་ལབ་གི་ཡོད། སྟོན་ཐོག་བསྡུ་ཡ་ལ་ད་དུང་ཟླ་བ་བཞི་ཡོད་རེད་ཞེས་ཟེར་གི་ཡོད། འོན་ཀྱང་ངས་ཁྱོད་ཚོ་ལ་བདེན་པ་ལབ་གི་ཡོད། ཁྱོད་ཚོ་ཡིས་མིག་ཁ་ཕྱེ་ནས་ལྟོས་དང་། ད་ལྟ་རང་ཞིང་ཁ་ལ་སྟོན་ཐོག་བསྡུ་བའི་དུས་ལ་སླེབས་ཡོད། ད་ལྟ་རང་སྟོན་ཐོག་བསྡུ་མཁན་རྣམས་ཀྱིས་ཚེ་མཐའ་མེད་པ་ཡི་སྟོན་ཐོག་བསྡུ་གི་ཡོད། སྟོན་ཐོག་བཏོན་མཁན་དང་སྟོན་ཐོག་བསྡུ་མཁན་རྣམས་མཉམ་དུ་དགའ་སྤྲོ་བྱེད་ཀྱི་ཡོད། དེ་ནས་ས་མ་རི་ཡ་མང་པོ་ཞིག་ཡེ་ཤུ་ལ་ཡིད་ཆེས་དང་དད་པ་བྱས་པ་རེད། གང་ཡིན་ཟེར་ན་བུད་མེད་དེས་ཡེ་ཤུ་ཡི་སྐོར་མི་མང་ཐམས་ཅད་ལ་དཔང་པོ་གནང་བ་རེད། ས་མ་རི་ཡ་རྣམས་ཀྱིས་ཡེ་ཤུ་ཁོ་ཚོ་དང་མཉམ་དུ་བསྡད་པའི་སྐད་ཆ་དྲིས་པ་དང་། ཡེ་ཤུ་ཁོ་ཚོ་དང་མཉམ་དུ་ཉི་མ་གཉིས་བསྡད་ནས་ཁོང་གིས་བཀའ་གསུངས་པའི་རྐྱེན་གྱིས་ད་དུང་མི་མང་པོ་ཞིག་གིས་ཁོང་ལ་ཡིད་ཆེས་བྱས་པ་རེད། མི་མང་རྣམས་ཀྱིས་བུད་མེད་ལ་བརྗོད་པ། ཁྱེད་གཅིག་པུ་ཡིས་བཤད་པ་ཙམ་གྱིས་ང་ཚོ་ཡེ་ཤུ་ལ་ཡིད་ཆེས་བྱས་པ་དེ་མ་རེད། ང་ཚོ་དངོས་སུ་ཁོང་གིས་ག་རེ་བྱེད་ཀྱི་ཡོད་པ་དེ་མཐོང་གི་ཡོད་པ་དང་གོ་ཡོད་པ་མ་ཟད། ཁོང་ནི་འཇིག་རྟེན་གྱི་སྐྱབས་མགོན་ཡིན་པ་དེ་ང་ཚོ་ཧ་གོ་གི་འདུག་ཞེས་ཤོད་པ་རེད།